ཨོ་ལགས་སོ། ད་ནང་ཆོས་རིག་གླིང་ནང་ལ་བཞུགས་པའི་ནི་རྒན་རྣམ་པ། དགེ་བའི་བཤེས་གཉེན་རྣམ་པ་དང་ནི་གྲྭ་བློ་གསར་བ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡིན་རྒྱུ་ངས་ཁ་སང་བཤད་དགོས་རེད་དེ། དེ་ནི་ཟླ་གོ་ཆེ་བོ་འདྲ་ཅིག་དེ་གི་དེ་ནི་བཤད་ཐུབ་མ་སོང་། ད་དེ་རིང་འདི་ནི་མར་རིམ་པ་བཞིན་དུ་ཞུ་ཡ་ཡིན། དེ་ནས་ངས་འདི་མར་ད་ལགས་སོ། ཚད་མ་གི་གཞུང་ལུགས་དེ་ཚོ་གདམས་པ་བྱ་སྟངས། དེ་མར་ཅིག་དཔེ་ཆ་འདྲ་ཀློག་བསམ་བློ་འདྲ་གཏོང་དེ་བྱས་ཡོང་དུས། དེ་ང་རང་ཧང་འདྲ་བོ་ཅིག་ཟ་ཡ་འདྲ་བོ་ཆགས་ཤག་དེ་ནས་འགྱོད་པ་འདྲ་བོ་ཅིག་ག་རེ་བྱས་སོང་ཟེར་ན། ངས་ཁ་སང་དེ་ནས་འདི་ཚོགས་པ་ནང་ལ་རྒན་ཚོགས་གཙོ་ལགས་ཀྱིས་ཅིག་གཏམ་བཤད་ཅིག་བྱེད་རོགས་གྱིས་ཟེར་དུས་ངས་བསམ་བློ་གཏོང་ནས། ད་རྟེན་འབྲེལ་བསྟོད་པ་འདྲ་བོ་ལམ་གཙོ་འདྲ་བོ་ད་རྗེ་རིན་པོ་ཆེ་གི་གསུང་བརྗིད་པོ་ད་ཡོང་ཡ་མི་འདུག་དེ་ནས་བསྡུས་བསྡུས་ཅིག་བཤད་ཡག་གི་ང་རང་གི་གྲ་སྒྲིག་འདྲ་བོ་བྱས། དེ་འདྲ་བྱས་བསམ་བློ་ཡང་ཡང་གཏོང་། ད་དེ་བྱས་ཡོང་དུས་ནས་ད་གལ་ཆེ་ཤོས་ཅིག་ལ་རྗེ་བདག་ཉིད་ཆེན་པོ་གི་ད་རང་རྣམ་ཨ་ནི་རྟོགས་བརྗོད་མདུན་ལེགས་མ་འདི་ད་ངས་མར་ཅིག་བཤད་ན་བསམ་པ་འདྲ་བོ། ད་འདི་ལ་ཡང་འགྲེལ་བ་མང་པོ་ཡོད་རེད། དེ་ཡིན་ན་ད་འགྲེལ་བ་དེ་ཚོ་ད་ཞེ་དྲག་ཅིག་ད་ཀློག་ཐུབ་མ་སོང་། ད་ཡིན་ན་འདི་གཞི་རྒྱ་ཆེན་པོ་འདྲ་བོ་ཅིག་རེད། འདི་ཅིག་ཞུས་ན་ནི་ང་རང་ཚོ་རང་གཞན་རུས་གསུམ་གང་ག་ལ་ཉམས་ལེན་ལ་ཕན་མཁན་སློབ་གཉེར་གྱི་བསླབ་བྱ་ཅིག་ཡིན་བསྡད་མཁན། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་བྱེད་ཡ་ཅིག་ཡིན་བསྡད་མཁན། དཔེ་གཞུང་འདུས་ཆེན་པོ་ཅིག་རེད་བསམ་པ་འདྲ་བོ་ང་དེ་འདྲའི་བྱས་ནས་ཅིག་ཨོ་ལགས་སོ། མར་ཅིག་བཤད་ཡག་གི་འགོ་བཙུགས་པ་རེད། དེ་ཡིན་དུས་ད་ངས་རྟོགས་བརྗོད་མདུན་ལེགས་མ་དེ་མི་ལ་བཤད་ཡག་གི་འགོ་དང་པོ་ད་ལྟ་འདི་རེད། ད་ཡིན་ན་མར་མར་འགྲོ་བསམ་བློ་གཏོང་བསམ་བློ་གཏོང་ཚེ་བྱས་ཡོང་དུས་ད་འདི་གཏིང་ནག་རུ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 ་གཏིང་ཟབ་རུ་ཟབ་རུ་འགྲོ་ནས། ཨོ་ད་ཨ་ལས་དང་པོ་དེ་ནས་དང་པོ་རྒྱ་ཆེན་བསྟོད་པ་མང་དུ་བསྩལ་སྟངས་དེ་ཚོ་ད་དེ་ཚེ་དྲག་འདུག་དེ་ཡིན་ན་ད་གཞུང་ལུགས་གདམས་པ་ཤར་བ་ཟེར་ཡ་དེ་ད་ཧ་ཅང་གི་གཏིང་ནག་པོ་ཞེ་པོ་ཅིག་ད་རྟོགས་ཁག་པོ་ཞེ་པོ་ཅིག་རེད་དེ་འདུག་བ། ད་འདི། དངོས་གནས་གཞུང་ལུགས་གདམས་པ་ཤར་ཟེར་དུས་ག་ལ་ད་འདི་དཔེ་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་། དངོས་གནས་དཔེ་ཨ་ལགས་སོ་ཅིག་དབུ་སེམས་ཀྱི་ལྟ་བ་དེ་ཚོ་ལ་དྲང་ངེས་འབྱེད་ཡ་དང་། དོན་དག་མདོ་སྔགས་ཀྱི་དྲང་ངེས་གང་ག་འབྱེད་ནས་དགོངས་པ་གཅིག་ཏུ་ཕར་སྒྲུབ། དེ་ཡང་སྟན་ཐོག་གཅིག་ཏུ་གདམས་ངག་ལ་ཤར་ཚུལ་ཅིག་བཤད་དགོས་ན་ཡང་ཡུལ་གྱི་ཐེག་པའི་འགངས་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ཡིན་དུས་ག་ལ་ང་རྗེས་འདྲ་བོ་ཅིག་ལུག་ནས་ད། ངས་འདི་བཤད་ཡ་དེ་ག་འདྲས་ཅིག་ཁས་བླངས་ཡིན་ན་དེ། ཧོབ་ཏེ་ག་ལ་དེ་འདྲས་ཅིག་ག་འདྲས་དྲན་ཡིན་ན་དྲན་འོང་གི་འདུག་དེ་ཡིན་དུས་ད་འདི་ལས་སླ་བོ་ཅིག་ཁྱོན་ནས་རེད་མི་འདུག་བ་ད་འདི། ཨོ་ཡ། ད་དེ་འདྲས་རེད་ཤག་ད་ཡིན་ན་ཡང་ད་ཅིག་ཁྱེར་ནས་ལེན་ཚར་རེད། ད་ང་རང་གི་ཨ་ནེ་སོ་སོ་ལ་ད་གང་ཡོད་པ་དེ་བཤད་རྒྱུ་རེད་མ་གཏོགས། དེ་ནས་ད་མེད་པ་བྱས་ན་ངས་ད་ལྟ་གསར་དུ་བཟོ་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ཅིག་ཆ་ཤས་མི་འདུག་ཨོ་དེ་བྱས་དུས་དེ་ནས་ཁ་སང་ད་དེ་ནས་མར་ཨ་ནི་གཞུང་ལུགས་གདམས་པ་ཤར་སྟངས་དེ་ཏོག་ཙམ་ཅིག་མགོ་ནས་ཨོ་ལགས་སོ་ཞུས་ཚར་རེད། ཨོ་བྱང་ཆུབ་ལམ་རིམ་གྱི་སྐོར་ཅིག་ཞུས་ཚར་རེད། ད་དེ་རིང་འདི་ནས་མར་ད་ཚད་མ་རྣམ་འགྲེལ་གཞུང་ལུགས་གདམས་པ་ཤར་སྟངས་དེ་བཤད་དགོས་ཀྱི་ཡོད་རེད། ད་འདི་ལོག་རྟོག་གི་གཞི་རྩ་ཆེ་ཤོས་ཅིག་རེད་བ། ལོག་རྟོག་གི་གཞི་རྩ་ག་འདྲས་ཡོང་གི་ཡོད་རེད་ཟེར་ན་གཉིས་འདྲ་བོ་ཅིག་ཡོད་རེད། ད་གཉིས་སྡེ་ཚན་གཉིས། ག་འདྲས་ཡོད་རེད་ཟེར་ན་ཚད་མ་རིག་པ་ཟེར་ཡ་དེ། ཨ་ནི་རིག་གནས་སྡེ་ཚན་ལྔ་ཡི་ནང་ལ་བཞག་ཡོང་དུས་ཁོ་ཚད་མ་རིག་པ་ཟེར་ནས་ཟུར་དུ་ག་ལ་བཞག་པ་མ་གཏོགས་ནང་རིག་པའི་སྡེ་སྣོད་ནང་ལ་བཞག་མི་འདུག་བ། ཨོ་དེ་འདྲས་ཀྱི་ལོག་རྟོག་གིས་ཨ་ནི་ཁོ་ཅིག་ནང་རིག་པའི་སྡེ་སྣོད་ནང་ལ་བཞག་མེད་དུས་ག་ལ་སེམས་བདེ་བའི་རིམ་པ་བསྟན་གྱི་མ་རེད། འདི་ལ་སློབ་གཉེར་ག་ཚད་བྱས་ན་ཡང་ཨ་ནི་ཅིག་ནང་སེམས་འདུལ་ཡ་དང་སྒོམ་ཉམས་ལེན་ལ་ཕན་གྱི་མ་རེད་བསམ་པའི་ད་ལོག་རྟོག་དེ་རྒྱུན་ཆགས་པའི་འཕགས་བོད་གཉིས་ཀ་ལ་ཡོད་དང་ཡོད་བཞིན་པ་གཅིག་རེད་བ། ཨང་ཡ། དེ་རེད་དེ་རེད་བ། ད་དེ་ལོག་རྟོག་གཅིག་དེ། ད་ལོག་རྟོག་གཉིས་པ་དེ་ག་རེ་བྱས་ནས་ཡོང་རེད་ཟེར་ན་ཚད་མ་རྣམ་འགྲེལ་ཁོ་རང་ཡག་པོ་ཅིག་མར་ཀློག་ན། ད་ཅིག་དངོས་གནས་དོན་ཡག་པོ་རྟོགས་ན་ད་ཅིག་ལམ་གྱི་རིམ་པར་འགྲེལ་ཡ་ཅིག་ཡོད་ད་ཡོང་གི་རེད་བ། དེ་ཡིན་ན་ཧོབ་ཏེ་ག་ལ་ཕར་ཅིག་བལྟས་པ་ཡིན་ན་མང་ཆེ་ཕྱི་རོལ་པ་རྐྱང་རྐྱང་བཀག་བསྡད་པའི་བཟོ་འདྲ། དགག་པ་དགག་ལན་རྐྱང་རྐྱང་བྱས་དེ་ཡང་ཕྱི་རོལ་པ་རྐྱང་རྐྱང་བཀག་བསྡད་པའི་བཟོ་འདྲ། འོ་དེ་འདྲའི་ཅིག་མ་གཏོགས་ཅིག་གིས་འོ། ཅིག་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་མ་ཅིག་རྣམ་གཞག་གང་ཟག་ཅིག་གི་སྟེང་ཐོག་ཏུ་འབྲེལ་ནས་མར་ཉམས་སུ་ལེན་སྟངས་འདྲ་བོ་དེ་གསལ་པོ་ཞེ་དྲག་མེད་དུས། ཨ་ནི་མེད་པ་དང་ཨ་ནི་དེ་ག་ལ་དེ་ནས་མཉམ་མེད་ཇོ་བོ་རྗེ་གིས་ཡང་དེ་ནས་ག་རེ་ཟེར་ན། ད་གསུང་སྒྲོས་འདྲ་བོ་ཅིག་ལ་དེ་ནས་མུ་སྟེགས་ཅན་མེད་ས་ལ་ཚད་མ་རྣམ་འགྲེལ་གྱི་དགོས་པ་མེད་ཟེར་ནས། ཨ་དེ་འདྲ་ཅིག་གསུངས་བཞག་པ་ཅིག་ཡོང་གི་འདུག་ཨ་དེ་སོགས་རེད། གནད་འགག་མང་པོ་ཅིག་རེད་ཅེ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཚད་མ་རྣམ་འགྲེལ་འདི་ ཚུར་དར་འོང་དུས་དེ་ནི་རྩོད་གྲྭ་སོགས་ཀྱི་གཙོ་བོ་ཅིག་ཉམས་ཞིབ་འདྲ་གནང་དེ་ནི་མ་གཏོགས་ཅིག་རྒྱ་ཁྱབ་ལ་ཞིབ་ཕྲ་ཅིག་གི་འདི་པའི་རིགས་པ་དེ་བེད་སྤྱོད་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལྷག་པར་དུ་ཡང་ཅིག་མངོན་མཐོ་ངེས་ལེགས། ལྷག་པར་དུ་ཡང་ཅིག་སྟོན་པ་ཚད་མ་དང་བསྟན་པ་ཚད་མ་སྒྲུབ་ཡ་དེ་ཚོ་འདིའི་རིགས་པ་དེ་གི་ཅིག་བེད་སྤྱོད་ཡག་པོ་ཅིག་གཏོང་མ་ཐུབ་པ་བྱས་ནས་འདིའི་རིགས་པའི་ངོ་འདྲ་བོ་ཅིག་ཅིག་འདིའི་རྣོ་ངར་འདྲ་བོ་ཅིག་འདིའི་སྒུལ་ཤུགས་འདྲ་བོ་ཅིག་འདི་གི་ཅིག་བྱིན་རླབས་འདྲ་བོ་ཅིག་ནུས་ཤུགས་འདྲ་བོ་ཅིག་འཕྲིན་ལས་དེ་ཚོ་ཁྱོན་ནས་མ་ཤེས་ནས། ཨོ་ད་ཐུག་ཟེར་བྱས་ཡོང་དུས་ནི་ད་འདི་མུ་སྟེགས་པ་མེད་ས་ལ་ཚད་མ་རྣམ་འགྲེལ་དེ་དགོས་ཀྱི་མི་འདུག་ཟེར་ནས་ད་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བསྡད་པ་རེད་བ། ཨ་ནི་ད་ད་ལྟ་ཡིན་ན་ཡང་ད་ག་རེ་ཟེར་ན་བས་ཚད་མ་རྣམ་འགྲེལ་ད་དངོས་སུ་ད་དགོས་ཀྱི་མི་འདུག་ཟེར་ནས་གསུང་གི་ཡོད་མ་རེད། ཁ་ཤས་ཁ་ཤས་མ་གཏོགས་གསུང་གི་ཡོད་མ་རེད། དེ་ཁ་ཤས་ཀྱིས་དེ་འདྲ་གསུངས་བསྡད་མཁན་འདུག་བ། ཨ་ནི་རིགས་གཅིག་གིས་ཚད་མ་རྣམ་འགྲེལ་ལ་དངོས་སུ་མ་གསུངས་ན་ཡང་ད་ཅིག་བསྡུས་རིགས་རིགས་ལམ་དེ་དགོས་མ་རེད་ཟེར་ནས། ཨོ་དེ་འདྲའི་གཅིག་གིས་ད་ཨ་ནི་བཀའ་གནང་བསྡད་པ་དེ་འདྲའི་དངོས་གནས་དེ་ཐབས་ཀྱིས་བོད་གངས་ཅན་ལྗོངས་ཀྱི་ཨོ་ལ་སོགས་ཀྱི་གཞིས་བཞུགས་ཀྱི་བསྟན་པ་ལ་དངོས་གནས་པའི་བསྟན་པ་དང་འགྲོ་བ་གི་ཕན་བདེ་བདེ་སྐྱིད་སྐྲུན་མཁན་གྱི་སྐྱེས་བུ་ཆེན་པོ་དེ་འདྲས་ད་ང་རང་ཚོ་གང་ག་རང་གཞན་རོགས་གསུམ་གྱི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡག་པོ་ཅིག་ཕན་ཡག་གི་རེ་བ་ཆེན་པོ་ཡོད་ས་དེ་འདྲས་ཀྱི་ཡང་ཨ་ནི་བཀའ་མོལ་དེ་འདྲས་གནང་བ་ཡང་དེ་འདྲས་ཡོང་གི་འདུག་བ། དེ་ལྟ་བ་ད་དེ་ཚོ་ནས་མཚོན་པའི་ཅིག་ལོག་རྟོག་འདྲ་བོ་དེ་ད་དཔེ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ད་སྐྱེས་བུ་དམ་པ་དེ་རྣམས་ཀྱིས་བཀའ་མོལ་དེ་འདྲ་གནང་ཡ་དེ་ཅིག་བྱས་ན་རྒྱུ་མཚན་དང་དགོས་པ་ཆེན་པོ་ཡོད་ཀྱི་རེད། ད་ང་རང་ཚོ་ཚོད་ཐིག་གི་མ་རེད་བ། ད་ཡིན་ནའང་དེ་འདྲས་ཅིག་ཡོང་གི་འདུག་ཇི་ལྟར་ད་དེ་ཡོང་བསྡད་དུས་ག་ལ་ད་དེ་ཚོ་ཁྱོན་ཡོངས་ནས་བསམ་བློ་ཅིག་གཏོང་དུས་ཨ་ནི་ཚད་མ་རྣམ་འགྲེལ་དེ་གི་ཅིག་འཕྲིན་ལས་རྒྱས་ས་འདྲ་བོ་ཅིག་ཞེ་དྲག་མེད་བསྡད་པའི་བཟོ་འདྲ་བོ་ཅིག་བ་ཏོག་ཙམ་ཆགས་བསྡད་ཡོད་རེད་བ། ཨོ་ད་དེ་དཀའ་ངལ་དེ་ད་འདི་རྗེ་རིན་པོ་ཆེ་གིས་མར་གསུངས་བཞིན་འདུག་བ། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ་སྦྱངས་དང་མ་སྦྱངས་དུ་མ་ཟེར། སྦྱངས་པ་བྱེད་མཁན་གྱི་ཡང་མི་ཚེ་ཚད་མ་རྣམ་འགྲེལ་དེ་འཇམ་དབྱངས་དགུང་བཅུ་ཡིན་ན་ག་རེ་ཡིན་ན་ད་འཇམ་དབྱངས་དགུང་བཅུ་ཡོད་པའི་སྐབས་མེད་པའི་སྐབས་ག་རེ་ཡིན་ན་ངོ་མ་འཇམ་དབྱངས་དགུང་བཅུ་དང་པོ་ད་ཡོད་མ་རེད་བ། འོ་འདུག་ཟེར་བྱས་ན་གང་ཅི་ཅིག་ཚད་མ་རྣམ་འགྲེལ་ལ་མི་ཚེ་ཉམས་ལེན་བྱེད་བསྡད་མཁན་སྦྱངས་བསྡད་མཁན་རིགས་གཅིག་གིས་རྣམ་འགྲེལ་དེ་རིགས་པ་སྦྱང་ཡ་འདྲ་ཅིག་མ་གཏོགས་ཅིག་གིས་དེ་ཉམས་ལེན་གྱི་གཞུང་ཅིག་ཡིན་པ་དང་ཉམས་ལེན་གྱི་གཞུང་ནང་ནས་ཁོ་སྐྱབས་འགྲོ་དང་ལས་འབྲས། ཨོ་དེ་ཚོ་གི་དཔེ་དངོས་གནས་ཁྲིད་ཆེན་པོ་ཅིག་ཡིན་པ། ལམ་ཉམས་ལེན་བྱང་ཆུབ་ལམ་གྱི་རིམ་པ་གི་དཔེ་ཉམས་ལེན་ལ་སྒྲིག་བྱེད་ཡག་གི་གཞུང་ཆེན་པོ་ཅིག་ཡིན་པ་དེ་ངོས་ལེན་མེད་བྱས་ནས་རྣམ་འགྲེལ་གྱི་ཚད་མའི་བསླབ་པ་སློབ་གཉེར་དེ་ཚར་ཚར་དུས་ཨ་ནི་ཅིག་ལམ་རིམ་འདྲ་བོ་དང་ཨོ་དེ་འདྲ་ཅིག་ལ་ཕར་འགྱུར་འགྲོ་བ་མ་གཏོགས་འདི་ནང་ནས་ཅིག་ཞག་རྩི་འདྲ་བོ་དེ་སྟོན་ཡ་ཡོད་པའི་ཡིད་ཆེས་ཡང་མ་བྱས་ཡ་བྱས་ནས་རེ་བ་མ་བྱས་པ་བྱས་ཨོ་དེ་འདྲས་བྱས་བསྡད་མཁན་ཡོད་རེད་བ། ཨོ་ད་སྦྱངས་ད་དེ་ཚོ་རེད། ད་མ་སྦྱངས་པ་འདི་ཁོ་སྔོན་གྱི་གཏམ་རྒྱུད་རྙིང་པ་འདྲ་བོ་དེ་ཟིན་བསྡད་རེད་བ། ཨོ་དེ་བྱས། ཨོ་དེ་ནི་གང་ག་གི་མགྲིན་གཅིག་ཏུ་དེ་ནི་མདོ་དང་ཟེར་དུས་དེ་ནི་ཚད་མ་ཀུན་ལས་བཏུས་པ་ད་དངོས་གནས་རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པའི་མ་རེད། ཨོ་ཕྱོགས་ཀྱི་གླང་པོའི་ཚད་མ་མདོ་རེད་བ། ཨ་ནི་སྡེ་བདུན་ཡོད་བ་ནམ་རྒྱུན། ཨོ་ལགས་སོ། ལུས་ལྟ་བུའི་བསྟན་བཅོས་གསུམ། འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི། ཨོ་དེ་ཚད་མ་སྡེ་བདུན་ཀུན་ལ། བྱང་ཆུབ་ཏུ་བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། ཨོ་དེ་དེ་འདྲ་ཅིག་ལབ་འདུག་ད་འདིའི་ལོག་རྟོག་འདི་ནི་གཙོ་བོ་ཅིག་ང་རང་ཚོ་ད་ཊཱིཀ་ཆེན་རིགས་པའི་རྒྱ་མཚོ་དང་ཐར་ལམ་གསལ་བྱེད་དེ་ཚོ་ནང་ལ་ཡོད་རེད་དེ། དེའི་ནང་ནས་ཀྱང་སྡེ་བདུན་ཡིད་ཀྱི་མུན་སེལ། མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་ཡིད་ཀྱི་མུན་སེལ་དང་དེ་ནས་ཚད་མ་རིགས་རྒྱན་གྱི་དབུ་དེ་ལ་ཡོད་པ་ད། ད་འདི་ནི་རྟོག་གེའི་བསྟན་བཅོས་རེད་ཟེར་ཡ་དེ་གི་རྟོག་གེ་ཟེར་ཡ་དེ་ག་འདྲ་ཟེར་གི་རེད། ཨ་ནི་མ་ཁྱབ་ཀུན་རྫོབ་སྐྱོ་བ་ཅན་ཞེས་པའི་དེ་ནི་མདོ་སྡེ་རྒྱན་ལས་བྱས་པའི་རྟོག་གེ་དེ་རེད་དོ། ག་རེ་རེད་ཟེར་ན་དེ་ནི་བཀལ་ཞིང་བཏགས་ནས་ད་ལོག་རྟོག་རྒྱས་པ་ཕར་ས་བཅད་བཀྲམ་ནས་བཀག་ཡོད་རེད་བ། དེ་ཚོ་ཡག་པོ་ཅིག་དེ་སྔ་གཟིགས་ཡོད་ཀྱི་རེད། ཡང་བསྐྱར་གཟིགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཚོ་འདི་ད་དེ་ཅིག་རྗེ་བདག་ཉིད་ཆེན་པོ་གིས་མར་གསུངས་བཞག་པ་དེ། ཨོ་ཁོང་རྣམ་པ་གཉིས་ཀྱིས་ཡིག་ཐོག་ལ་མར་ཕབ་བཞག་པ་རེད་བ། ཨོ་ད་དུ་ཆགས་བསྡད་ཡོད་རེད། ཨོ་ད་དེ་ཚོ་ང་རང་ཚོ་ཡག་པོ་ཅིག་བསམ་བློ་གཏོང་རྒྱུ་བྱེད། ཨོ་དེ་འདྲས་ཀྱི་ནི་བྱང་ཆུབ་ཐོབ་པའི་ལམ་ཡོད་མ་རེད་ཟེར་ནས་གཅིག་བཤད། ཡང་དེ་ནི་འགལ་བ་ལྟག་སྤྲོད་ཅིག་ལ་ཡང་ཁས་ལེན་ག་རེ་ཅིག་བྱེད་ཀྱི་འདུག་ཟེར་ན། ཨ་ནི་ཕྱོགས་ཀྱི་གླང་པོ་ལ་དེ་ནི་མུ་སྟེགས་ཐུབ་དཀའ་ནག་པོ་གཉིས་དེ་དེ་ནི་བས་རྩོད་པ་བརྒྱབ་ནས། ཨ་ནི་མུ་སྟེགས་ཐུབ་དཀའ་ནག་པོ་གིས་དེ་ནི་བས་ཨོ་ལགས་སོ། དེ་ནི་སྤྱིར་བཏང་མུ་སྟེགས་ཐུབ་དཀའ་ནག་པོ་རེད་དམ་མ་རེད་ལ་རྩོད་པ་ཡོད་ས་རེད། དེ་ཡང་དེ་མུ་སྟེགས་པ་དེ་གིས་ཨ་ནི་སློབ་དཔོན་ལ་སྦྱོར་བ་ངན་པ་བཤམས་བྱས་ནས་དེ་ནི་ཁྲོ་བ་གིས་ཀུན་ནས་བསླངས་ནས། ཨོ་ལགས་སོ། དེ་ནས་ཅིག་ག་རེ་ཡིན་གོ། ད་མེ་སྤར་ནས་ནི་སློབ་དཔོན་གྱི་ཡོ་བྱད་དེ་ཚོ་བསྲེག་ཡ་དང་དེ་འདྲས་ཀྱི་རྣམ་པ་ཀུན་ཏུ་འཚེ་བ་མང་པོ་བརྩམས་ནས། ཨ་ནི་སློབ་དཔོན་གྱིས་ཨོ་ད་སྙིང་རྗེ་གཏོང་དགོས་དགོངས་ནས། ཨོ་བྱང་ཆུབ་ཀྱི་སེམས་གཏོང་དགོས་དགོངས་ནས། ཨ་ནི་རྡོ་ཐོད་ལེ་ཀོར་ཅིག་ ནམ་མཁའ་ལ་ཡར་འཕངས་པ་རེད་པ། ཨ་ནི་རྡོ་དེ་མར་ཟགས་པ་དང་མཉམ་དུ་ཨ་ནི་བྱང་ཆུབ་ཀྱི་སེམས་གཏོང་གི་ཡིན་ཟེར་དམ་བཅའ་བཞག་དུས། ཨ་ནི་རྡོ་མར་ཟགས་ཡ་ཡོད་མ་རེད། ཨ་ནི་དེ་འདྲའི་ཅིག་ལ་རྡོ་མར་ཟགས་ཡ་མེད་དུས་ཨ་ནི་ཡང་བསྐྱར་སྤྱན་གྱིས་བར་སྣང་ལ་ཡར་གཟིགས་དེ་འདྲ་འདུག་སེ་གནང་བ་རེད་པ། འོ་འདུག་སེ་གནང་དུས་ཨ་ནི་འཇམ་པའི་དབྱངས་ཀྱི་ཞལ་མངོན་སུམ་དུ་གཟིགས་ནས་རྡོ་དེ་ཕྱག་ལ་འཇུས་ནས། ཨ་ནི་བུ་ད་བྱང་ཆུབ་ཀྱི་སེམས་གཏོང་ན་ཉེས་པ་ཆེན་པོ་རེད། འོ་ཡ་དེ་ནས་ག་རེ་ཟེར་ན། ཁྱེད་རང་གིས་ད་འདི་མར་གཞུ་ཆུད་པ་བྱས་ནས་ཡག་པོ་རྩོམ་ཤོག་ད་ལྟ་དེ་འདི་ལ་བར་ཆད་ཞེ་པོ་ཅིག་ཡོད་རེད། ཡིན་ན་དེ་བར་ཆད་བཟློག་པ་གི་འཕྲིན་ལས་ངས་མཛད་ཆོག་ཨ་ནི་གཞུང་དེ་ཡག་པོ་ཅིག་མར་རྩོམ་གནང་ཤོག་དེ་འདི་མ་འོངས་པ་ལ་འགྲོ་བ་ཀུན་གྱི་མིག་ནང་བཞིན་ཅིག་ཆགས་ཀྱི་རེད་ད། དེ་རྒྱུན་དུ་གཞན་དང་འདྲ་མིན་འགྲོ་བ་ཀུན་གྱི་བླང་དོར་གྱི་འབྱེད་པའི་མིག་འོ་མིག་ནང་བཞིན་ཅིག་ཆགས་ཀྱི་རེད་ཟེར་ན་འོ་འདུག་སེ་ཅིག་ལུང་བསྟན་གནང་བཞག་གི། འོ་དེ་ལོ་རྒྱུས་ཀྱི་ལུང་བསྟན་དེ་ཡང་འདུག་སེ། ཨ་ནི་བོད་གངས་ཅན་པ་དེ་ཚོ་ཚད་མ་མི་དགོས་ཟེར་མཁན་དེ་ཚོ་གིས་དེའི་ལུང་བསྟན་དེ་ཡང་འགྲོ་བ་ཀུན་གྱི་མིག་ཏུ་འགྱུར་བ་དེ་གསུངས་རེད་ཟེར་ན་དེ་ཁས་ལེན་བསྡད་བཞིན་འདུག་དེ་ཡིན་ཙང་དེ་འགལ་བ་ཞེ་པོ་ཅིག་འདུག་ཕྱོགས་གཅིག་འདི་དེ་ནས་བས་ཨ་ལ་སོ་འདི་དེ་ནས་བས་ཆོས་ནས་ཐར་འདོད་རྣམས་ཀྱི་འཇུག་ངོགས་མ་རེད་གཅིག་ལ། གཅིག་ནི་འགྲོ་བ་ཀུན་གྱི་མིག་ཏུ་འགྱུར་གྱི་རེད་གཅིག་ལ་ནི། བྱས་ཙང་དེ་འགལ་བ་དེ་མཐོང་ནས་གསུངས་རེད་ད། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ་དངོས་སུ་འདི་བརྩམས། འདི་ནི་མ་འོངས་དུས་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས་གསུང་གི་གནང་བ་སྩལ་བའང་ཚད་མར་བྱས། ཨོ་དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ། ད་དེ་དངོས་གནས་དྲང་གནས་འགལ་བ། མི་རིགས་པ་སྨྲས་བཞག་པ་གི་ད་དཔེ། འགལ་ཟླ་ཆེན་པོ་འགལ་ཟླ་ཕུལ་དུ་བྱུང་བ་དང་འགལ་ཟླ་མཐར་ཐུག་ཅིག་མཐོང་གི་ཡོད་གསུངས་འདུག་བ། མཐོང་ནས། དེ་ནས་ཁོང་གིས་སྤྱིར་གཞུང་ལུགས་རྒྱ་ཆེན་པོ་ལ་ཨ་ནི་དཔེ་དཔྱད་པ་མང་པོ་གནང་ནས་ཨོ་འདུག་སེ་གནང་བ་ཡིན། དེ་ནང་ནས་དཔེ་ལྷག་པར་ཚུལ་དེ་དཔྱད་པ་ན་ཚད་མ་རྣམ་འགྲེལ་མདོ་དང་བཅས་པ་ལ་ད་སློབ་གཉེར་གཏིང་ཚུགས་པ་ཅིག་གནང་བ་ཡིན། དཔྱིས་ཕྱིན་པ་ཅིག་མི་ཚེ་ཆེ་ཆུང་འདྲ་པོ་གནང་ནས། འོ་དེ་ལྷག་པར་ཚུལ་དེ་དཔྱད་པ་ན་ད་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་མེད་པ་ཙམ་དུ་མ་ཟད་འོག་ནས་འབྱུང་བ་དང་ལམ་གྱི་གནད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་མདོ་སྔགས་ཟབ་རྒྱས་ཀྱི་ལམ་ད་མདོ་སྔགས་ཟེར་ན་ཟབ་རྒྱས་ཀྱི་ལམ་གྱི་གནད་གང་ག་པའི་བསྟན་ཐུབ་ཀྱི་ཉམས་ལེན་དུ་འདྲེན་ཐུབ་ཡག་གི་ཉམས་ལེན་གྱི་སྡོམ་ཆེན་པོ་ཅིག་རེད་ཤག་གོང་ན་མེད་པ་ཅིག་དེ་ཡང་པའི་རིགས་ལམ་ནས་པའི་ལམ་ཉམས་ལེན་གྱི་རིམ་པ་ཐོན་བསྡད་མཁན་ཅིག་པའི་ལོག་རྟོག་ཐམས་ཅད་ཐ་ཤལ་པའི་ལྷག་མ་མེད་པ་ཁེགས་ཐུབ་མཁན། པའི་དེ་ཅིག་བེད་སྤྱོད་བཏང་ནས་བསྟན་བཅོས་དེ་ལ་ཐེ་ཚོམ་འདྲ་དེ་ག་ཐོས་བསམ་ཞུགས་ནས་ཅིག་དེ་དཔྱད་དོན་སོ་སོ་ཉམས་ལེན་ལ་ཅིག་རྒྱག་ཐུབ་ན། འོ་དེ་ནི་གོ་ས་མི་འདུག་ཆོག་གང་ལ་ཡང་དེ་ནི་མཐའ་གང་ལ་ཡང་དེ་ནི་གཏོང་མི་འགྲོ་བ་གི་དེ་ནི་དངོས་གནས་དྲང་གནས་པའི་སེམས་ལ་གཟིར་ཐུབ་མཁན་གྱི་དེ་འདྲ་ཅིག་ད་གཞུང་ལུགས་ཆེན་པོ་ཅིག་རེད་ཟེར་དུ་གསུངས་འདུག་ཨོ་ལགས་སོ། ད་དེ་ནས་བྱས་ན་ནི་རྗེ་བདག་ཉིད་ཆེན་པོས་ཨ་ནི་འདི་རྣམ་ཐར་དེ་ག་རེ་རེད་ཟེར་ན་ནི་ད། ཨོ་བྱ་བྲལ་ལ་ཕེབས་པའི་སྐབས་སུ་ནི་ཚད་མ་རྣམ་འགྲེལ་ད་མ་ཕེབས་པའི་སྔོན་དུ་ནི་གོང་དུ་ཞུས་པ་ནང་བཞིན། ཨོ་རྣམ་འགྲེལ་རང་འགྲེལ་དང་བཅས་པ་རྗེ་རེད་མདའ་བ་དང་དེ་ཚོ་བླ་མ་མང་པོའི་སྐུ་ནས་གསན་ནས་ཞེ་པོ་ཅིག་ཐུགས་སྣང་ཆེན་པོ་གནང་དེ་འདྲ་རེད་བ། ཨོ་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ཡང་ཨ་ནི་བྱ་བྲལ་ལ་ཕེབས་པའི་སྐབས་སུ་ཨ་ནི་ཚད་མ་ཅིག་ད་ཐོག་མ་མེད་ཆོས་ཀྱི་སྒོ་འདྲ་བོ་དེ་སྐྱབས་འགྲོ་དང་བདེན་བཞི་བླང་དོར། ཨོ་དེ་ཚོ་ནས་འགོ་བརྩམས་དགོས་རེད་བ། སྐྱེས་བུ་ཆུང་ངུའི་ཆོས་སྐོར་སྐྱབས་འགྲོ། སྐྱེས་བུ་འབྲིང་གི་ཆོས་སྐོར་བདེན་བཞི་བླང་དོར། ཨོ་དེ་ཚོ་ནས་འགོ་བརྩམས་དགོས་དུས་དེ་ཚོ་ལ་རིགས་པ་ཡང་དག་ཅིག་གི་རྗེས་སུ་མ་འབྲངས་ན་ལུང་ལས་གསུངས་པ་རྒྱུ་མཚན་དུ་བྱས་ན་ཕན་གྱི་མི་འདུག་བ། དེ་ཡིན་ད་དངོས་སྟོབས་ཀྱི་རིགས་པ་རང་གི་དྲི་མ་མེད་པ་ཅིག་གི་གཏན་ལ་ཕེབས་དགོས་ཡ་དེ་འདྲ་ཡིན་དུས་ནི་དེའི་ཐ་ན་དེ་དང་ཚད་མ་རྣམ་འགྲེལ་ཉིད་ལ་མ་གཏོགས་ཡོང་ཡ་ཡོད་མ་རེད་བ། ཨོ་དེ་ཡིན་དུས་ནི་རྗེ་བདག་ཉིད་ཆེན་པོ་གིས་ནི་ད་ལྟ་གསང་ཕུ་གི་དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མ་སེང་ཆེན་བརྒྱད་ཞུ་ཡ་ཡོད་རེད་བ། ཨོ་དེ་ནང་ནས་འོ་ཡུག་པ་རིག་པའི་སེང་གེ་ཟེར་ནས་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་རེད་ཡ། ད་རྣམ་འགྲེལ་མཁས་པ་ཆེན་པོ། ཨོ་ཚད་མ་ལ་མཁས་པ་ཆེན་པོ། ཨོ་ཁོང་གིས་དེ་ནས་འོ་ཡུག་པ་རིག་པའི་སེང་གེ་གི་དེ་ནས་རྣམ་འགྲེལ་རིགས་མཛོད། ད་དེ་བོད་ནས་ད་ལྟ་པར་ང་རང་ཚོ་ལྷ་ས་ནས་ཡིན་ན་ག་ནས་ཡིན་ན་དེ་བཏོན་འདུག་བ། ཕལ་ཆེར་དེ་དཔལ་བརྩེགས་ཀྱི་དཔེ་མཛོད་ཡིན་ས་ཡོད་བ། དེ་ང་ན་ནིང་བལ་ཡུལ་ལ་འགྲོ་དུས་དེ་དེབ་གཉིས་དེ་རག་སོང་། དཔེ་དགའ་བོ་བྱུང་། ད་དེ་ཡིན་ན་ཡག་པོ་ཅིག་ཀློག་ཐུབ་མ་སོང་། ངས་ད་ལྟ་རྒྱུད་སྟོད་གྲྭ་ཚང་དཔེ་མཛོད་ནང་ལའང་དེ་བཞག་ཡོད། ད་དེབ་གཉིས་ཁོང་གི་གསུང་འབུམ། ཨོ་དེ་འདྲའི་པར་སྐྲུན་ཞུས་འདུག་བ། དེ་ཚོ་ད་པར་སྐྲུན་ཞུ་མཁན་དེ་གང་ག་ཐུགས་རྗེ་ཆེ་ཟེར་ལབ་ཡ། ད་ནི་ང་རང་ཚོ་ཡིན་ན་ད་རྗེ་བདག་ཉིད་ཆེན་པོ་གི་གཞུང་དེ་ལ་གཟིགས་བྱས་ན་ནི་ཁོང་མི་ཚེ་ལེའུ་གཉིས་པ་གི་དོན་དེ་ལ་ཡང་ཡང་གཟིགས་ནས་ནི་སྟོན་པ་ལ། འོ་རིགས་པའི་རྗེས་སུ་འབྲང་བའི་དེ་ནི་པའི་སྐྱབས་འགྲོ་དང་། ཕྱིར་མི་ལྡོག་པའི་དད་པ། བདེན་བཞི་བླང་དོར་ལ་དངོས་གནས་ངེས་ཤེས་ཆེན་པོ་ཞེ་པོ་ཅིག་རྙེད་སོང་གསུངས་འདུག་དེ་ལྷག་པར་དུ་ཡང་དེ་ནི་དེ་གཟིགས་ཡོང་དུས་ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་གོ་རིམ་མཐར་ཆགས་ཟིན་པའི་རྣམ་འགྲེལ་ལེའུ་2པའི་ནང་ལ་གསུངས་བཞག་པ་དེ། འོ་ད་སྟོན་པ་སྐྱབས་དམ་པ་ཡིན་པ་དང་ཁོང་གི་ཐུགས་རྒྱུད་ལ་ལམ་ག་འདྲ་ཅིག་ཉམས་སུ་བླངས། ག་འདྲ་ཅིག་རྟོགས་པ་འཁྲུངས་ཡོད། འཁྲུངས་པའི་དོན་དེ་སྤྱོད་པ་བསྟན་ཡོང་དུས་གཞན་ལ་ག་འདྲ་ཅིག་བྱས་ནས་མར་བསྟན་ཡོད་པ་དེ། ཨ་ནི་ཁོང་གིས་ཆ་ཚང་བ་ཅིག་ངེས་ཤེས་ཡག་པོ་ཅིག་རྙེད་སོང་ཟེར་བ་ཐུགས་སུ་གསུངས་འདུག་འོ་ལགས་སོ། དེ་ནས་ད་ད་འདོད་ཡང་ད་འདི་ནས་མར་ཏོག་ཙམ་ཞུ་དགོས་ཡ་ཅིག་ཡོད་དེ། ད་འདོད་འདི་ནས་མར་ད་འགྲོ་རྒྱུ་རེད། གཞུང་དངོས་དེ་འགྲོ་དགོས་རེད། དེ་ཡིན་ན་ད་ད་ལྟ་ཡང་ཅིག་དེ་ལ་ཚོ་དུས་ཚོད་ཀྱི་ཡང་རེད་མ་སོང་། ད་ཅོ་དེ་ཕྱེད་ཀ་ལ་ཡང་ང་ལས་ཀ་ཡོད་རེད། འོ་དེ་བྱེད་དུས་ནི་རྣམ་པ་ཚོ་ད་གནས་སྐབས་ཅིག་ལ་ཆོས་མཚམས་བཞག་ཡ་ཡིན། ནི་ལས་ཀ་དེ་ཚར་ནས་ངེད་གཉིས་དགོང་རྒྱབ་ལ་འོ་ག་ལེ་ག་ལེ་ཞུ་འོང་།